སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་པ་ཆོས་གྲོགས་ཚོར་དུས་ཀྱི་འགྱུར་བ་འགྲོ་བ་དང་བསྟུན་ཉིན་གཅིག་བོད་ཀྱི་རྒྱལ་ས་ལྷ་སར་འཛོམས་རྒྱུ་ཡོང་སྲིད་པ་ཡིན་པ་བཀའ་གནང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་གྲོས་བསྡུར་བགྲོ་གླེང་བྱེད་རྒྱུའི་དུས་ལ་རན་དང་མི་རན་བསམ་བློ་གཏོང་དགོས་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་འདུག། ལྷ་ས་སོགས་བོད་ཀྱི་ས་ཁུལ་མང་པོའི་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བ་བརྒྱ་ཕྲག་མང་པོ་འཕར་འདུག་ལ། ཁྱིམ་སྡོད་བཀག་རྒྱའི་འོག་མང་ཚོགས་ཀྱི་བཟའ་བཅའ་ཉོ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་དྲུག་པའི་ཚེས་28དང་ཕྱི་ལོ་2022ཟླ་བ་8པའི་ཚེས་25གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་23ཉིན་ལ་དྭགས་གླེ་གྲོང་ཁྱེར་དུ་ཆགས་པའི་བདེ་སྐྱིད་ཚལ་ཐུབ་བསྟན་གླིང་དགོན་པར་ཤེས་ཡོན་བསྟི་གནས་ཁང་གསར་པ་ཞིག་དབུ་འབྱེད་མཛད་པ་དང་། ཡང་དགོན་པའི་ཕྱི་ནང་དུ་དད་ལྡན་པ་མང་ཚོགས་སྟོང་ཕྲག་མང་པོ་འདུ་འཛོམས་བྱུང་བའི་ཐོག་བཀའ་སློབ་སྩལ་གནང་མཛད་སྐབས། ལ་དྭགས་ཀྱི་གྲོགས་པོ་ཚོས་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་དགོས་པ་དང་། བོད་ཀྱི་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་བྱེད་རྒྱུར་དམིགས་བསལ་འོས་འགན་ཡོད་པ་ཞིག་ཡིན་པ་བཀའ་གནང་བ་དང་སྦྲགས། དུས་ཀྱི་འགྱུར་བ་དང་བསྟུན་ལ་དྭགས་པ་ཆོས་གྲོགས་ཚོ་དང་མཉམ་དུ་ལྷ་སར་ཞལ་འཛོམས་ཡོང་སྲིད་པ་ཡིན་པ་བཀའ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་8པའི་ཚེས་23ཉིན་ལ་དྭགས་བདེ་སྐྱིད་ཚལ་ཡུལ་གྱི་ཐུབ་བསྟན་གླིང་དགོན་པ་ལེགས་པར་གསར་འཛུགས་ཀྱིས་དབུ་འབྱེད་དང་རབ་གནས་སྩལ་གནང་མཛད་རྗེས། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་གུང་ཚིགས་ཤིག་ཕུལ་སོང་། དང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདེ་སྐྱིད་ཚལ་ཐུབ་བསྟན་གླིང་དགོན་པར་བཀའ་སློབ་སྩལ་བའི་ནང་། དམིགས་བསལ་གྱིས་ལ་དྭགས་གྲོགས་པོ་རྣམས་དང་ཉིན་གཅིག་ལྷ་ས་རུ་མཇལ་རྒྱུའི་གོ་སྐབས་བྱུང་ངེས་ཡིན་ཞེས་བཀའ་སྩལ་གནང་སོང་། དུས་ཀྱི་འགྱུར་བ་འདུག་སེ་འགྲོ་བསྡད་དུས་ཞེས། ནང་བཞིན་ང་རང་ཚོ་ལ་དྭགས་ཨ་ནི་ང་ཚོ་བོད་ཀྱི་གྲོགས་པོ་ཚོ་ང་ཚོ་ལྷ་ས་ལ་ཡ་འཛོམས་ཡ་དེ་འདྲ་ཅིག་ཕལ་ཆེར་གོ་སྐབས་ཡོང་སྲིད་པ་རེད། ཨ་ནི་ཁྱེད་རང་ཚང་མ་བློ་བདེ་པོ་བྱས། ཨ་ནི་སེམས་པ་བཟང་པོ་བྱས། ཡང་བོད་ཀྱི་སྐད་དང་རིག་གཞུང་གཉིས་མི་ཉམས་རྒྱུན་འཛིན་ཆེད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་འབད་བཞིན་ཡོད་ལ། ད་ལྟའི་དུས་འདིར་དམིགས་བསལ་གྱི་གོ་སྐབས་ཤིག་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་བསྡད་པའི་ས་སྐྱ་ཡི་རིས་སུ་མ་ཆད་པའི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཡས་དེ་གིས་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཞེ་པོ་ཅིག་བཙུགས་ཡོད་རེད། ཨེ་ད་ང་ཚོ་བར་སྐབས་ད་ཅིག་དཀའ་ངལ་ཞེ་པོ་ཞིག་ད་འཕྲད་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་ཡུལ་འདི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་གི་གོམས་གཤིས་ཡོད་བསྡད་པ་ཅིག་ཡིན། བྱས་ཙང་ཁྱེད་རང་ཚོ་ས་ཁུལ་འདི་ཡས་འདི་ཨེ་ནི། དེ་སྔའི་བོད་ཀྱི་ལོ་རྟགས་ནང་བཞིན་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཐོག་ནས་འདུག་བསམ་བློ་བཏང་དེ་འདྲ་ཞིག་བྱུང་བ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་མི་ཉམས་ཉམས་པ་གོང་འཕེལ་མི་ཉམས་སོར་ཆུད་དེ་འདྲའི་ཅིག་བྱེད་ཡ་རེད། ད་ག་ད་གོ་སྐབས་ཡོད་རེད་ལ། ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཡང་མགོན་པོ་མཆོག་གིས་ལ་དྭགས་མི་མང་ནས་འདོན་པ་འདོན་རྒྱུ། སྔགས་བགྲང་རྒྱུ། ལྷ་འབབ་རྒྱུ་སོགས་ལ་གལ་ཆེ་བརྩི་གི་ཡོད་ན་ཡང་། དམིགས་བསལ་བྱང་ཆུབ་ཀྱི་སེམས་སྒོམ་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། ཅིག་གི་འདོན་པ་འདོན་ཡག་ཁ་འདོན་བྱེད་ཡག་རོ། སྔགས་བགྲང་ཡག་ལ་སོགས་རོ། ཨེ་ནི། ལྷ་སྒོམ་ཡག་ལ་སོགས་རོ། གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ནའི་དེ་ཐམས་ཅད་སེམས་ཀྱི་བཟང་པོས་ཟིན་པ་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཅིག་སྤྱོད་པ་ཚུལ་ཅིག་ཡག་པོ་ཅིག་གསལ་བཏབ་ནས་དེའི་ཐོག་ནས་ཨེ་ནི། ལྷ་སྒོམ་ཡག་རེད། སྔགས་བགྲང་ཡག་རེད། འདི་བྱེད་ཡག་རེད། གལ་ཆེན་པོ་རེད། ཨ་ནི། ཅིག་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡག་རེད། ཅིག་བློ་ཅིག་སེམས་པ་བཟང་པོ་བྱེད་ཡག་ཅིག་གི་དེ་འདྲའི་གི་དེ་གའི་ཉམས་ལེན་རུ་དེ་མེད་པ། ཨ་ནི་ལྷ་སྒོམ་པ་གཅིག་པོ་གི་ཨ་ནི་ཅིག་ད་ག་ཚོད་ཀྱི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་ཁག་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ནས་དུས་སུ་ལ་དྭགས་ས་གནས་སུ་ཐུགས་བརྩེ་བ་ཆེན་པོས་ཕེབས་པར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་མགོན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱིས་ས་གནས་འཛིན་སྐྱོང་གི་གནད་ཡོད་མི་སྣ་ཁག་དང་ལས་བྱེད་ཚང་འཛོམས་ཐོག་གུང་ཚིགས་ཤིག་འདེགས་འབུལ་ཞུ་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་གྲྭའི་སློབ་ཕྲུག་རྣམས་ལ་བྱམས་སྙིང་རྗེའི་ཐོག་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་བཀའ་དྲིན་སྩལ་སོང་། In our school, they including, I mean, should be include Lesson of Karuna. Strictly secular way, not touching with religion. So India really make connection. 1000-year-old India's tradition of Karuna and Western education about materially thing. Combine these two things. So that is my thinking. དེང་དུས་ཀྱི་སློབ་གྲྭའི་ནང་བྱམས་སྙིང་རྗེའི་འཛིན་གྲྭ་ཞིག་དགོས་པ་དེ་གཙོ་བོར་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་ཡིན་དགོས་ཀྱི་རེད། སོང་ཙང་རྒྱ་གར་འཕགས་ཡུལ་གྱི་ལོ་ངོ་1000་གི་ལོ་རྒྱུས་ལྡན་པའི་བྱམས་སྙིང་རྗེ་ཡི་བསམ་བློ་དེ་ནུབ་ཕྱོགས་ཀྱི་ཤེས་ཡོན་དང་ཟུང་འབྲེལ་གྱི་ཞབས་འདེགས་ཆེན་པོ་ཞིག་སྒྲུབ་ངེས་ཡིན། འདི་ནི་ངོས་ཀྱི་བསམ་བློ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཐེངས་འདིའི་ཆིབས་བསྒྱུར་བར་བརྩིས་ན། ཁྱོན་ཞབས་སོར་ཐེངས་26་འཁོད་ཡོད་ཅིང་། ད་རེས་ཀྱི་ཆིབས་བསྒྱུར་འདི་ནི་ལ་དྭགས་ཀྱི་ལོ་རྒྱུས་ནང་དུས་ཡུན་རིང་ཤོས་དེ་ཆགས་ཀྱི་ཡོད་པ་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་༸གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་སྐོར་མཁས་པའི་བགྲོ་གླེང་གི་ཉིན་གཉིས་ཀྱི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་ཞིང་། ཚོགས་འདུའི་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་ཡོད་པ་རེད། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་གྲོས་བསྡུར་ཞུ་རྒྱུའི་དུས་ལ་སླེབས་ཡོད་མིན་ཐད་བསམ་གཞིག་ངེས་པར་བྱེད་དགོས་པ་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་8་པའི་ཚེས་པ་24་ནས་25་ཉི་མ་གཉིས་ཀྱི་རིང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་༸གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་དང་འབྲེལ་བ་གི་ཚོགས་འདུ་ཟིག་སྐོང་བཞིན་པ་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དབུ་འབྱེད་གནང་སྐབས། ཁྱེད་རང་ཚོའི་གྲོས་གཞི་མཐའ་མ་དེར་གོང་ས་མཆོག་གི་སྒྲིག་འཛུགས་ཀྱི་མ་འོངས་གནས་སྟངས་ཀྱི་སྐོར་ཡིན་པ་དང་། མ་འོངས་གནས་སྟངས་ཀྱི་སྐོར་བཤད་དུས་རང་བཞིན་གྱིས་གོང་ས་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བ་ཆགས་ཡོང་གི་ཡོད་ན་ཡང་། གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་དེ། ད་ལྟ་ང་ཚོས་གོ་བསྡུར་བྱས་རན་དང་མི་རན་བསམ་བློ་གཏང་དགོས་པ་རེད་ཅེས་ལམ་སྟོན་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་སྐོར་དེ་ད་ལྟ་ང་ཚོ་གོ་བསྡུར་འདྲ་བོ་ཅིག་བྱེད་རན་གྱི་འདུག་མི་འདུག་དེ་བསམ་བློ་གཏང་དགོས་པ་ཅིག་རེད་ཤག་རྒྱ་ནག་ངོས་ནས་ལོ་མང་པོ་ནས་ཐབས་ཤེས་བྱས་བསྡད་ཡོད་རེད། གོ་ཡ་ལ་ཡ་ཁོང་ཚོས་ཡིག་ཆ་དེ་འདྲའི་གཏན་འབེབས་བྱས་ཡོད་རེད་ཟེར་ཡ་དེ་འདྲ་ཡོད་རེད། ཡིན་ནའི་རྒྱ་ནག་གིས་འདི་བྱས་པ་ལ་བརྟེན་ནས་ང་ཚོ་འུར་སྒྲོག་དགོས་ཡ་བཟོ་འདྲ་བོ་དེ་འདྲ་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་འདི་ཅིག་དྲན་གྱི་འདུག་གཞན་ཡང་ཁོང་གིས་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་རྒྱུ་གལ་ཆེན་གྱི་ཁར། བོད་པའི་སྤྱི་ཚོགས་སྲ་ཐག་ཐག་གནས་ཏེ་རྒྱ་ནག་གིས་དཀྲུག་མི་ཐུབ་པ་གི་གནས་སྟངས་ཟིག་ཆགས་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཐུབ་རེ་ཡོད་པ་གསུངས་གནང་གི་འདུག་བོད་པའི་སྤྱི་ཚོགས་དེ་སྲ་ཏག་ཏག་བྱས་གནས་ཐུབ་པ་ཡིན་ན་རྒྱ་ནག་ངོས་ནས་ཅིག་དཀྲུག་ག་ཡོང་པ་ཡིན་ནའི་དཀྲུག་ཐུབ་ཡ་མེད་མགྱོགས་གནས་སྟངས་ཅིག་ཆགས་པ་ཡིན་ན། ཨ་ནི་ཕྱིའི་གི་གནོན་ཤུགས་ཐོག་ནས་འགྲོ་མ་ཐུབ་ང་རང་ཚོའི་ནུས་པ་རང་གི་ཐོག་ནས་ཡང་སྤུངས་བྱས། ཨ་ནི་འཐབ་རྩོད་ཀྱི་ཐོག་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་བྱེད་ཐུབ་ཡ་གི་རེ་བ་འདྲ་བོ་ཞུ་བསྡད་ཀྱི་ཡོད། དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་གལ་ཆེན་པོ་བརྩི་གི་ཡོད་པ་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཚོ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་བྱས་ནས་ང་ཚོའི་ལས་དོན་ཡང་སྐུ་མདུན་གྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་གྱི་ངོ་བོ་ཐོག་ལ་ཡང་འགྱུར་ཐུབ་ཡ་གི་རེ་བ་འདྲ་བོ་དེ་འདུག་བྱས་ནས་ཡོད་རེད་བྱས་ནས་ཞུ་བསྡད་ཀྱི་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས། སློབ་དཔོན་བློ་བཟང་བསྟན་འཛིན་ནས་དགེ་བཤེས་ལོ་རྒྱུས་སློབ་དཔོན་བསོད་ནམས་རྒྱལ་མཚན། བཀའ་ཟུར་བློ་བཟང་སྙན་གྲགས་དང་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་བཅས་ནས་ཚོགས་ཐོག་ཏུ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་བྱུང་རིམ་དང་བོད་བརྒྱུད་ནང་བསྟན་ལ་ཤུགས་རྐྱེན་ཇི་བྱུང་། ས་བབ་སྲིད་བྱུས་ཀྱི་ཐོག་ནས་གལ་གནད་དང་བོད་མིའི་རང་དབང་འཐབ་རྩོད་ཀྱི་ཐད་དུ་གལ་གནད། གོང་ས་མཆོག་གི་སྒྲིག་འཛུགས་ཀྱི་འབྱུང་འགྱུར་གནད་དོན་སོགས་ཀྱི་ཐད་དུ་གསུང་བཤད་གནང་གི་ཡོད་ཅིང་། རྣམ་གྲྭ་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་དབང་ལྔ་པའི་སྐབས་བླ་བྲང་གི་མཚན་བོད་གཞུང་ལ་བཏགས་ཏེ། རྒྱལ་དབང་ལྔ་པའི་སྐབས་སྡེ་སྲིད་ཀྱི་སྲོལ་བཏོད་པ་དང་། བདུན་པའི་སྐབས་བཀའ་བློན་དང་བཀའ་ཤག་གི་སྲོལ་བཏོད་པ། སྐུ་ཕྲེང་བརྒྱད་པའི་སྐབས་སྲིད་སྐྱོང་དང་རྒྱལ་ཚབ་ཀྱི་སྲོལ་བཏོད་པ་ནས་བོད་ཀྱི་རྒྱལ་ཁབ་དང་མི་རིགས། ཆོས་རིག་བསྟན་འགྲོ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པ་དང་། གསུང་འབུམ་ཡང་རྒྱལ་དབང་དང་པོ་ནས་13་གི་བར་པོ་ཏི་80་ལྷག་དང་། དགོན་པ་50་ལྷག་བཏབ་མྱོང་ཡོད་པས། རྒྱལ་དབང་རིམ་བྱོན་ནས་ནང་བསྟན་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་སོགས་གསུང་གི་འདུག་གསུང་འབུམ་ལྗགས་རྩོམ་དབང་དུ་བཏང་བ་ཡིན་ན་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་དཔེར་ན་སྐུ་ཕྲེང་13་པ་ཡིན་ད་ཆ་བཞག་པ་ཡིན་ན་པོད་80་ཙམ་ཅིག་ཡོད་རེད། དེའི་ཐོག་ནས་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། དེ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོལ་ཁ་གསུམ་ཙམ་མ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནང་བཞིན་གྱི་བལ་ཡུལ་དང་རྒྱ་གར་དང་སོག་པོ་དང་རྒྱ་ནག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བྱས་བསྟན་པ་དང་འགྲོ་བའི་དོན་ག་འདྲ་ག་འདྲ་མཛད་ནས་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་ནས། རྒྱལ་བ་རིན་པོ་ཆེ་བཞེས་པའི་བཀའ་ཆེན་དེ་ལོ་རྒྱུས་ཀྱི་ཐོག་ཇི་ལྟར་གྲུབ་པ་དང་། བོད་ཀྱི་ས་བབ་དེ་འཛམ་གླིང་སྤྱི་དང་བྱེ་བྲག་ལ་གལ་གནད་ཇི་ལྟར་ཆགས་པ། བོད་མི་དང་རྒྱལ་བ་རིན་པོ་ཆེའི་བར་གྱི་བསམ་བློའི་འདུ་ཤེས་འཛིན་སྟངས། ཡང་བསམ་བློ་དང་ཆོས་ལུགས་སྤྱི་ཚོགས་འཕེལ་རིམ་དང་འཛམ་གླིང་གི་ད་ལྟའི་གནས་སྟངས་འགྱུར་བ་འགྲོ་ཚུལ་སོགས་ཀྱི་ཆ་ནས་ཀྱང་། རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་ཀྱི་གལ་གནད་ཀྱི་སྐོར་གསུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བྱེད་དུས་གང་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་འདིའི་གལ་གནད་དེ་ག་འདྲ་ཅིག་ཆགས་ཤག་བསམ་བློ་འཁྱེར་སྟངས་ཀྱི་ཆ་ནས། ཆོས་ལུགས་ཀྱི་ཆ་ནས། སྤྱི་ཚོགས་འཕེལ་རིམ་གྱི་ཆ་ནས། འཛམ་གླིང་འདིའི་ད་ལྟ་གི་ཨ་ནི་ག་རེ་རེད་ཟེར་ན་གནས་སྟངས་འགྱུར་བ་འགྲོ་སྟངས་ཀྱི་ཆ་ནས་ཨ་ནི་གལ་གནད་ག་རེ་ག་རེ་ཆགས་འདུག་ཟེར་ཏེ་དེ་ངས་བཤད་ཡག་གི་ཚན་པ་གཉིས་པ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། རྒྱལ་དབང་དང་པོ་ནས་14་གི་བར་དང་ལྷག་པར་རྒྱལ་དབང་ལྔ་པ་ཆེན་མོ་ནས་ཆོས་སྲིད་གཉིས་ཀ་གི་ཐུགས་འགན་བཞེས་ཏེ། བོད་མི་ཚོར་བཀའ་དྲིན་ཆེ་ཚུལ་དང་དེའི་ནང་ནས་ཀྱང་། རྒྱལ་དབང་14་པ་མཆོག་ནས་བོད་མིའི་ཉག་ཕྲ་གི་དུས་ཚོད་ལ། ཇི་ཙམ་བཀའ་དྲིན་བསྐྱངས་པ་སོགས་བསོད་ནམས་ཀྱི་བགོ་སྐལ་སླད་དུ་ཚོགས་འདུ་བསྐོང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། བོད་མི་གི་ཉག་ཕྲ་བའི་གི་དུས་ཚོད་ནང་ལོགས་ལ་ཇི་ཙམ་གྱི་བཀའ་དྲིན་སྐྱོང་ཡོད་མེད་ཀྱི་ད་སྤྱི་བཏང་གསང་གསུམ་གྱི་མཛད་པ་དང་ཆ་ཚང་བཀའ་དྲིན་ཅིག་ཧ་ལས་པའི་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། ཡིན་དུས་ཙམ་པ་ང་ཚོའི་གི་ཉི་མ་གཅིག་གཉིས་ནང་དེ་འདྲས་ཀྱི་ཅིག་ཞུ་ཐུབ་ཡ་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ཆ་ཤས་ཙམ་དུ་བྱས་བྱས་ནས་བསོད་ནམས་ཀྱི་བགོ་སྐལ་སླད་དུ་ཡང་དེ་རིང་ང་སྲུང་བརྩི་བྱེད་བསྡད་ཅིག་དེ་འདྲ། རྒྱལ་དབང་སྐུ་ཕྲེང་གཉིས་པ་ནས་བཟུང་རྒྱལ་དབང་གི་བླ་བྲང་དགའ་ལྡན་ཕོ་བྲང་ནི། སྤྱི་ལོ་1518་ཀྱི་ལོར་སྣེ་གདོང་མི་དབང་བཀྲ་ཤིས་གྲགས་པ་གིས་འབྲས་སྤུངས་འདུ་ཁང་སྔོན་མོ་སྟེ། རྒྱལ་དབང་སྐུ་ཕྲེང་གཉིས་པ་ལ་ཕུལ་ཏེ་མིང་དགའ་ལྡན་ཕོ་བྲང་དུ་བསྒྱུར་བ་ནས་བྱུང་ཞིང་། རྒྱལ་དབང་ལྔ་པ་ཆེན་མོར་སོག་པོ་ཀི་ཤི་ཧན་གྱིས་བོད་ཀྱི་ཆོས་སྲིད་གཉིས་ཀ་གི་བདག་དབང་ཕུལ་བ་ནས་བཟུང་། བོད་སྡེ་པ་གཞུང་གི་མཚན་ལ་བོད་གཞུང་དགའ་ལྡན་ཕོ་བྲང་དུ་བཏགས་ནས། རྒྱལ་དབང་གི་བླ་བྲང་དེ་བོད་གཞུང་གི་ངོ་བོ་ལ་འཕོ་འགྱུར་ཕྱིན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ལྷ་ས་སོགས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་གྲངས་འབོར་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། ཕྱི་ཟླ་8་པའི་ཚེས་24་ཉིན་གུང་ཆུ་ཚོད་2་པ་བར་ཁྱོན་བསྡོམས་ནད་ཡམས་ཕོག་མཁན་གྲངས་170་མང་དུ་ཕྱིན་ཏེ། ཏོག་དབྱིབས་ནད་ཡམས་ཕོག་མཁན་རྩ་འབོར་གྱི་གྲངས་འབོར་6417་ཆགས་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱི་ཐོག་གནས་ཚུལ་སྤེལ་འདུག། ད་ལྟ་བོད་ནང་ཞིང་པ་ཚོས་སྟོན་ཐོག་བསྡུ་བའི་དུས་ཚོད་ཟིན་ན་ཡང་ཁྱིམ་སྡོད་བཀག་རྒྱ་བཏང་སྟེ་སྟོན་ཐོག་དུས་ཐོག་བསྡུ་མི་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་ཅིང་། དེ་བཞིན་རྒྱ་ནག་གཞུང་ཕྱོགས་ཀྱི་གསལ་བསྒྲགས་ནང་ཁྱིམ་སྡོད་བཀག་རྒྱའི་དམ་དྲག་འོག་མང་ཚོགས་ལ་བཟའ་བཅའ་འདང་ངེས་ཡོད་ལུགས་དང་། ཡང་ས་ཁུལ་སོ་སོའི་ནང་ཟུར་བཀག་བྱས་པ་ཚོར་ཚོང་ཁང་དང་ཟ་ཁང་ནས་བཟའ་ཆས་མངགས་ཉོ་བྱེད་ཆོག་པ་སོགས་དྲིལ་བསྒྲགས་བྱས་ཡོད་རུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནས་གནས་ཚུལ་རྒྱུས་ལོན་བྱུང་བར་གཞིགས་ན། ལྷ་སའི་གྲོང་མི་ཚོར་ཉིན་རེར་མཁོ་བའི་དངོས་རྫས་མི་འདང་བ་དང་མངགས་ཉོ་བྱེད་ཡུལ་ཁག་པོར་གྱུར་བའི་ཐོག་རིན་གོང་ཡང་ཇེ་མཐོར་སོང་བའི་དཀའ་ངལ་འཕྲད་བཞིན་ཡོད་འདུག། བོད་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དུས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་མཛད་ཡོད་ལ། དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆགས་པའི་བྱེས་ཀྱི་གདན་ས་ཁག་ཏུ་ཡང་བོད་བཞུགས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། ནད་ཡམས་ཚབས་ཆེའི་གནས་སྟངས་ནས་མྱུར་དུ་གྲོལ་བར་དམིགས་ནས་ཞབས་རིམ་གསོག་སྒྲུབ་དང་ཐུགས་སྨོན་རྒྱ་གང་ཆེ་གནང་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དཀའ་ངལ་འཕྲད་བཞིན་པ་ལྟར། བོད་རང་སྐྱོང་ལྗོངས་ཟེར་བའི་ནང་འདི་ཚེས་22་ཉིན་བོད་མིའི་ཏོག་དབྱིབས་ནད་པའི་གྲངས་འབོར་5269་ཆགས་ཡོད་པ་རེད་འདུག་ལ། བོད་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་པའི་དུས་སྐབས་དེར། བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འཚབ་གནང་བ་མ་ཟད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་ཅིག་དང་ལྷག་པར་དུ། སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་ཐུགས་འཚབ་དང་སྦྲགས། གདུང་སེམས་མཉམ་སྐྱེད་ཞུ་ཆེད་གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་ནས། ཟླ་བ་འདིའི་ཕྱི་ཚེས་21་ཉིན་གྱི་དགོང་དྲོ། བོད་ནང་ནད་ཡམས་དེ་མགྱོགས་མྱུར་ཞི་ཐབས་སུ་ཐུགས་སྨོན་གནང་ཡོད་པ་རེད། དེའི་ཐད་སེར་བྱེས་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ངག་དབང་རིག་གྲོལ་ལགས་ཀྱིས་གསུང་ཡས་ལ། བོད་མི་ཚོས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་ཕྱོགས་ཀྱི་ཐད་ཐུགས་སྣང་གནང་དགོས་པའི་རེ་འདུན་གནང་གི་འདུག། ད་ལྟ་ད་གནས་ཚུལ་འཁོད་དེ་ལ་བོད་ས་ཁུལ་ལྷ་ས་རེད། དེ་མ་ཡིན་པའི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དེ་འདྲའི་གནས་ཚུལ་མང་པོ་ཅིག་ཡང་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འདུག་ཐོན་བསྡད་ཀྱི་འདུག། བྱས་ཙང་ང་ཚོའི་ངོས་ནས་ད་འདི་རྒྱ་ནག་གཞུང་གི་ཏོག་དབྱིབས་དང་འབྲེལ་བའི་གི་བྱ་ཐབས་འདི་ཚོ་ལ་ཨ་ནི་ཅིག་ག་ལབ་དགོས་རེད། འཐུས་ཤོར་ཕྱིན་པ་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ནའི་ད་གཞིས་བཞུགས་སྤུན་ཟླ་རྣམ་པས་ཏོག་དབྱིབས་སྔོན་འགོག་དང་འབྲེལ་བའི་གི་ཨ་ནི་ལས་དོན་བྱེད་ཕྱོགས་ཚོ་ཨ་ནི་གང་ཐུབ་ཨ་ནི་འཐུས་ཤོར་མེད་པ་ཞུ་རོགས་གྱིས་ཞེས་འབོད་སྐུལ་ཞུ་ཡས་ཡིན། ཁོང་གིས་མུ་མཐུད་གསུང་ཡས་ལ། གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་ནས་བོད་ནང་ནད་ཡམས་དེ་མགྱོགས་མྱུར་ཞི་ཐབས་སུ་སྒྲོལ་མའི་བསྟོད་པ་དང་སྒྲོལ་མའི་གཟུངས་སྔགས་སོགས་ཞབས་རིམ་ཁག་གསོག་སྒྲུབ་ཀྱིས་ཐུགས་སྨོན་སྐྱབས་འཇུག་ཞུ་བཞིན་པ་གསུངས་གནང་བྱུང་། འདི་ག་གྲྭ་ཚང་ནང་ཡིན་ན་ཡང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་ཨ་ནི་བླ་སྤྲུལ་དགེ་བཤེས་འདུས་མང་ཚང་མ་ཨ་ནི་འཛོམས་རྗེས་ང་ཚོས་ཅིག་གཞིས་བཞུགས་སྤུན་ཟླ་རྣམས་ཀྱི་ཆེད་དུ་ཨ་ནི་སྒྲོལ་མ་གྲངས་གསོག་བྱེད་ཡ་རེད། སྒྲོལ་མའི་གཟུངས་སྔགས་བསག་ཡ་རེད། དེ་ཚོ་ང་ཚོས་དེ་ཚོགས་ཡོངས་ལ་སྐྱབས་འཇུག་ཞུ་ཡས་རེད། དེ་ཚོ་ང་ཚོས་དེ་བྱེད་ཀྱི་ཡོད། དེ་མཚུངས་འདི་ཚེས་23་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་རུ། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གཉིས་ཀྱི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་འཛོམས་ཀྱི་ཐོག་བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་འཕྲད་བཞིན་པ་དེར། མགྱོགས་མྱུར་ཞི་ཐབས་སུ་སྒྲོལ་མའི་བསྟོད་པ་དང་སྒྲོལ་མའི་གཟུངས། དེ་བཞིན་སྨན་གཟུངས་སོགས་གསོག་སྒྲུབ་གནང་ཡོད་པ་རེད་འདུག། ད་དེང་སང་གི་དུས་ཚོད་དེ་ལ་ཡ་ད་བོད་ནང་ལོགས་ལ་ལྷ་ས་བརྩིས་པའི་བོད་མི་ས་ཁུལ་ཚང་མ་ལ་ཡ་ད་ ཀྱི་ནད་ཡམས་དེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་ཆགས་བསྡད་རེད། དེའི་དུས་ཚོད་དེ་ལ་ཡ་ད་ང་ཚོ་ཀྱི་འབྲས་སྤུངས་ཀྱི་ཚོགས་ཆེན་གྱི་ངོས་ནས་ཡ་ད་དེ་རིང་དགོང་དག་ལ་ཡ་ཀྱི་ཁས་ལེན་རྩིས་པའི་རྒྱལ་སའི་བླ་བྲང་ཁག་གི་དགེ་འདུན་མི་མང་གི་བོད་ནང་ལོགས་ཡོད་མཁན་གྱི་ད་བོད་མི་དེ་ཚོ་གི་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་ཀྱི་སྒྲོལ་མའི་གཟུངས་སྔགས་དང་སྨོན་ལམ་གཟུངས་སྔགས་དེ་འདྲས་ཀྱི་གོང་མང་མང་བསགས་ཏེ་ཞིག་གི་འཆར་གཞི་ཡོད། དེ་ཡི་དེ་སྐོར་ལ་དེ་རིང་ནས་བྱས་དེ་འདྲས་རེད། དེ་མིན་བོད་རང་སྐྱོང་ལྗོངས་ཀྱིས་གཙོས་པའི་བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་མུ་མཐུད་འགྲོ་བཞིན་པར་བརྟེན། མང་ཚོགས་ལ་གང་ས་ཅི་ཐད་ནས་མུ་མཐུད་དཀའ་ངལ་འཕྲད་བཞིན་འདུག་ཅིང་། གཞིས་ཀ་རྩེ་སོགས་བོད་ཀྱི་ས་ཁུལ་ཁག་གི་ནང་མུ་མཐུད་མང་ཚོགས་ཀྱི་ཁྲོད་དམ་དྲག་དུས་འགྱངས་བྱ་རྒྱུ་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་གྲོས་ཚོགས་ནང་Resolve Tibet Act་ཞེས་པའི་བོད་དོན་དཀའ་རྙོག་སེལ་བའི་ཁྲིམས་འཆར་ཞིག་ངོ་སྤྲོད་ཞུས་ནས་བདུན་ཕྲག་འགའ་ཤས་སོང་ཞིང་། དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་འཐུས་མི་ན་ཝེན་དོ་མིར་ཤ་ལགས་ཀྱིས་ཁྲིམས་འཆར་འདི་ཨ་མི་རི་ཀའི་གཞུང་གི་ཁྲིམས་ཡིག་ཏུ་འགྱུར་སྲིད་པ་ཡིན་པ་གསུངས་པ་དང་། ཁོང་གིས་ཁྲིམས་འཆར་འདིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་དཀའ་རྙོག་སེལ་བའི་དགོངས་གཞིར་གཞོགས་འདེགས་དང་། བོད་ཀྱི་གནད་དོན་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་མུ་མཐུད་དོ་ཁུར་ཡོང་བར་གནད་འགག་ཆེན་པོ་ཆགས་ཡོད་པ། ཁོང་གིས་གཞུང་འབྲེལ་གྲོས་ཚོགས་ཀྱི་འཐུས་མིའི་དྲ་རྒྱའི་ཐོག་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་གསུངས་འདུག་དེས་ན་ཁོང་གིས་དབྱིན་ཇིའི་གཞུང་དང་གྲོས་ཚོགས་ནས་ཀྱང་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པར་རྒྱབ་སྐྱོར་ཞུ་དགོས་པ་ནན་བརྗོད་གནང་འདུག་པར་མ་ཟད། དབྱིན་ཇིའི་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་དང་ཆོས་ལུགས། གཞི་རིམ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་རྒྱུར་ཡང་ནས་ཡང་དུ་སྐུལ་མ་བྱེད་དགོས་པ་གསུངས་ཡོད་པ་རེད། ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ནེཊ་རའིས་ལགས་ཀྱིས། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་བོད་དོན་གཏམ་བཤད་ཞིག་གནང་སྐབས། རིང་མིན་ཕྱི་ཟླ་9་པའི་ནང་ཨོ་སི་ཀྲེ་ལི་ཡའི་ནང་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཚོར་བོད་དོན་ཞུ་གཏུག་གི་ལས་དོན་སྤེལ་བའི་སྐབས། གྲོས་ཚོགས་ཀྱི་འཐུས་མི་ཚོར་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་འདུག་ཁོང་གིས་ཀྱང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷ་ཝན་དང་མའི་ཁལ་མེ་ཁོལ་རྣམ་གཉིས་ཀྱིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ངོ་སྤྲོད་གནང་བའི་ནང་། བོད་ཀྱི་གནས་བབ་འདི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ཐག་གཅོད་ཐུབ་མེད་པའི་གནས་བབ་ཞིག་ལ་ངོས་འཛིན་དགོས་པ་དང་། བོད་མིར་རང་ཐག་རང་གཅོད་ཀྱི་ཐོབ་ཐང་འབྱུང་རྒྱུར་རྒྱབ་སྐྱོར་དགོས་པ་གསལ་སྟོན་གནང་ཐོག་བོད་རྒྱའི་དཀའ་རྙོག་སེལ་སླད་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས་ཐེངས་བརྒྱད་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འཚོགས་པའི་དམིགས་ཡུལ་ཞིག་ནི། གཞོན་སྐྱེས་ཉམས་ཞིབ་པ་ཚོའི་དཔྱད་རྩོམ་ལ་རིན་ཐང་དང་གདེང་འཇོག་སླེབས་ཐབས་བྱེད་རྒྱུ་དེ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཕྱི་ལོ་2022་ལོའི་ཕྱི་ཟླ་8་པའི་ཚེས་23་ནས་བཟུང་ཉིན་གྲངས་གསུམ་རིང་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་པ་དེ་བཞིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་ཡོད་ཅིང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་ཤེས་ལྡན་པའི་ལྟེ་གནས་ཤིག་ཏུ་བསྐྲུན་རྒྱུའི་དམིགས་ཡུལ་བཟུང་བའི་གཞིར་བཟུང་། ད་རེས་ཚོགས་འདུ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་བོད་མི་གཞོན་སྐྱེས་ཉམས་ཞིབ་པ་ཚོའི་དཔྱད་རྩོམ་ལ་རིན་ཐང་དང་གདེང་འཇོག་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་སྒེར་གྱི་ངོས་ནས་སོ་སོའི་གི་དཔྱད་རྩོམ་སྤེལ་བ་དེ་སོ་སོ་གིས་འགྲེམས་སྤེལ་ཞུ་བྱེད་ཐུབ་མ་རེད་ད། ཧ་ལས་ན་དེང་སང་དྲ་རྒྱའི་གི་ནང་ལ་ག་རེ་ཡོད་རེད་ད། ཟིན་བྲིས། དྲ་རྒྱའི་གི་ཟིན་བྲིས་བཟོ་ས་དེ་འདྲ་ཡོད་རེད་ད། དེ་མི་ག་ཚོད་ཀྱིས་སྙོབ་ཀྱི་རེད་རོ། དེ་ནང་བཞིན་མི་གཅིག་གིས་བྱེ་བྲག་པ་གིས་བཏོན་བཞག་པ་དེ་ལ་གདེང་འཇོག་ག་ཚོད་རྙེད་རེད། ད་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ཞིག་ཉམས་ཞིབ་ལྟེ་གནས་ཁང་ཅིག་བརྒྱུད་ནས་རྣམ་པ་ཚོ་ཡིན་པ་ཡིན་ནས་འཛུལ་ཞུགས་གནང་ཡིན་ན་དེའི་བརྒྱུད་ནས་བཏོན་ཡོང་དུས་རང་བཞིན་གྱི་རྩོམ་དེ་ལ་རིན་ཐང་ཆེ་རུ་འགྲོ་གི་རེད། དེ་འདྲས་ཀྱི་དགེ་མཚན་ཡོད་རེད་བསམ་གྱི་འདུག་དེ་འདྲས་ཙང་ང་ཚོའི་དམིགས་ཡུལ་ག་རེ། ཤེས་ལྡན་པའི་བསྟི་གནས་བཟོ་ཡ་ལས་དེ་ག་རེ། ཉམས་ཞིབ་པའི་གི་སྤྱི་ཚོགས་དེ་ཚོ་རུབ་རུབ་འདྲ་བོ་ཞིག་ཁོ་ཚོའི་གི་དགོངས་ཚུལ་དེ་དཔྱད་རྩོམ་གྲུབ་དོན་གཉེར་བ་དེ་ཚོ་ང་ཚོ་རྒྱལ་སྤྱིའི་ནང་སྤེལ་ཏེ་ད་བར་དུ་སྤེལ་བ་རེད། ཚོགས་འདུའི་སྟེང་བོད་རིགས་སློབ་མ་འབུམ་རམས་པ་དང་ཉེ་བའི་འབུམ་རམས་པ། གཙུག་ལག་རབ་འབྱམས་པ། དེ་བཞིན་ཉམས་ཞིབ་ལྟེ་གནས་ཁང་འདྲ་མིན་ནང་ཉམས་ཞིབ་གནང་བཞིན་པ་རྣམས་ཀྱིས་བོད་ཀྱི་ཆབ་སྲིད་དང་རིག་གཞུང་། མི་རིགས། ཆོས་འབྱུང་དང་རྒྱལ་རབས། ཁོར་ཡུག་སོགས་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་རང་ཉིད་ཀྱི་དཔྱད་རྩོམ་སྤྱན་འབུལ་གྱིས་གསུང་བཤད་དང་བགྲོ་གླེང་གནང་གི་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཞུགས་སྒར་ཉེ་འདབས་སུ་ཆགས་པའི་ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་འབྱོར་ལགས་ཀྱིས། དེ་ང་ཚོ་དཔེ་དེབ་ཕྱི་ལོགས་ཀྱི་ཉམས་ཞིབ་ཀྱི་ཐབས་ལམ་གཅིག་པོ་མ་གཏོགས་བོད་པ་རང་གི་གནའ་བོའི་རིག་གཞུང་གི་སྒང་ལ་ཨ་ནི་ཞིབ་འཇུག་གི་བྱ་ཐབས་དང་རིགས་ལམ་དང་རིག་པའི་རྩལ་འདྲ་བོ་ག་རེ་ཡོད་མེད་དེ་ཧ་གོ་མེད་མཁན་མང་པོ་འདྲ་ཞིག་འདུག་དེ་ཚོ་ཧ་གོ་བ་བྱས་ན་དཔེ་ཡག་པོ་འདུག་ཟེར། ད་ང་ཅིག་ལབ་སྙིང་བྲོ་བའི་གཙོ་བོ་འདྲ་ཅིག་དེ་རེད། ད་སོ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 ་གི་རིན་ཐང་དེ་སོ་སོ་གིས་ཤེས་དགོས་རེད་མ་གཏོགས་གལ་སྲིད་རང་གི་མི་རིགས་ཀྱི་རིག་གཞུང་གི་རིན་ཐང་དེ་མ་ཤེས་ན་ཨ་ནི་གཞན་པ་གིས་དེའི་རིན་ཐང་དེ་ཤེས། རང་གི་དེ་མ་ཤེས་དེ་ཕ་རོལ་ཅིག་ལ་རང་གི་རིག་གཞུང་ལ་སྤྲོ་སྣང་དང་རིན་ཐང་མེད་པ་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ཡང་ས་རཱ་མཐོ་སློབ་ཏུ་ལོ་རྒྱུས་གཙུག་ལག་རབ་འབྱམས་པའི་ཐོག་སློབ་མཐར་ཕྱིན་པའི་སློབ་མ་བསྟན་འཛིན་དབང་མོ་ལགས་ཀྱིས་བོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་ཚུད་ཐབས་བྱེད་མིན་ཐད་དཔྱད་རྩོམ་སྤེལ་འདུག་པའི་ནང་། 1949་ཡི་གོང་དུ་རྒྱལ་ཁབ་གཞན་གྱིས་ཐད་ཀར་བོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིར་ཚུད་ཐབས་བྱས་ཡོད་ཀྱང་། སྐབས་དེའི་བོད་ཀྱི་གནད་ཡོད་མི་སྣ་དང་བོད་གཞུང་ལ་རྒྱལ་ཚོགས་སྐོར་ཐུགས་རྒྱུས་མེད་པའི་སྐོར་གསལ་སྟོན་བྱས་འདུག་ཚོགས་འདུ་དང་དེ་འདྲའི་ཚོགས་སྐབས་དུས་ལ་ད་མཉམ་འབྲེལ་རྒྱལ་ཚོགས་ལབ་ན་ང་ཚོ་གི་ ཕན་ཐོགས་ཡ་ཡོད་མ་རེད། ཨ་ནི་དེ་བས་ང་ཚོ་ད་དུས་ཀྱི་དམག་དང་དེ་འདྲ་བྱུང་ནས་འགྲོ་གྲོན་བཏང་དགོས་རེད། ཨ་ནི་དེ་བས་ང་ཚོ་གི་ཡོང་ཐུབ་ཀྱི་མ་རེད་ལབ་ནས་དགག་བྱ་ཤུགས་ཆེན་པོ་ཞིག་གནང་ཤག་ར། དེ་ཡིན་དུས་སྐབས་དེ་དུས་བོད་པ་གི་མཉམ་འབྲེལ་རྒྱལ་ཚོགས་ལ་ལྟ་སྟངས་དེ་འདྲ་ཞིག་འདུག་སྟེ། ཡིན་ནའི་ལས་རྒྱལ་ཁབ་གཞན་པ་དེ་ཚོ་གིས་བོད་པ་དེ་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་དགོས་རེད་ལབ་ནས་སྐུལ་མ་ཤུགས་ཆེན་པོ་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཤག་ར། ད་49་གི་མཇུག་དེ་ལ་གཞི་ནས་བྱས་ནས་བོད་པ་གི་ཕྱི་ཟླ་12་ལོ་དེ་ལ་ཨ་ནི་བོད་པ་གི་ཨ་རི་དང་དབྱིན་ཇི་དང་དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ལ་འཛུལ་ཡས་ཀྱི་ཐབས་ཤེས་བྱས་ཤག་དུས་རིམ་དེ་འདྲའི་འདྲ་ཅིག་ཡིན་ལ། གཞན་ཡང་ལ་དྭགས་སུ་རྟེན་གཞི་བྱས་པའི་རྒྱལ་ཡོངས་གསོ་རིག་མཐོ་སློབ་ཏུ་ཕྱག་ལས་གནང་བཞིན་པ་སྨན་པ་འཆི་མེད་ལྷ་མོ་ལགས་ཀྱིས་གསོ་བ་རིག་པའི་ལྟ་ཕྱོགས་ཀྱི་ཐོག་ནས་ཁོར་ཡུག་ལ་བདག་གཅེས་གནང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་དཔྱད་རྩོམ་སྤེལ་འདུག་ཅིང་། ཁོ་མོས་ད་རེས་དཔྱད་རྩོམ་དེའི་ནང་གཙོ་བོ་ད་སྐབས་ཉམས་རྒུད་དུ་འགྲོ་བཞིན་པའི་ཁོར་ཡུག་དེ་དག་གསོ་བ་རིག་པའི་ལམ་ནས་སྲུང་སྐྱོབ་བྱེད་ཐབས་སྐོར་བཀོད་སྤེལ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་མི་མང་པོ་ཅིག་གིས་གསོ་བ་རིག་པ་ལབ་དུས་སྐབས་སུ་ད་ཅིག་ག་ལབ་དགོས་རེད། བརྟག་དཔྱད་བྱས་དང་ཨ་ནི་སྨན་བཟོས་དང་སྨན་སྤྲད་འདི་འདྲ་གཅིག་པོ་ཞིག་བསམ་གྱི་ཡོད་རེད། འདི་གཅིག་པོ་མ་ཡིན་པ་བྱས་གསོ་བ་རིག་པ་ནང་ལ་ཨ་ནི་ཁོར་ཡུག་གི་སྐོར་ལ་རང་རེད་ཨ། ཁོར་ཡུག་འདི་ཉམས་རྒུད་འགྲོ་བ་ཡིན་ན་ཨ་ནི་ང་ཚོས་ཀྱི་ཅིག་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་ཨ་ནི་ཁོར་ཡུག་གི་རྐྱེན་གྱིས་བྱས་ནས་ཨ་ནི་ན་ཚ་ག་འདྲ་ག་འདྲ་ཡོང་གི་རེད་ཟེར། ན་ཚ་སླེབས་ནས་ཨ་ནི་འདི་ལ་ང་ཚོ་གི་བཅོས་ཐབས་དང་སོ་ལུ་ཤན་ལབ་ཡོད་རེད། འོ་དེ་ག་འདྲ་ཡོད་རེད། ཨ་ནི་འདི་སྐོར་ལ་ཨ་ནི་དེ་རིང་ངས་འདི་ཚོགས་འདུ་འདི་ནང་ལ་འདི་སྐོར་ལ་བཤད་ཡ་ཡིན། ད་རེས་ཚོགས་འདུའི་སྟེང་ཉམས་ཞིབ་པ་སོ་སོས་ཉམས་ཞིབ་གནང་བའི་དཔྱད་རྩོམ་མི་འདྲ་བ་24ཡོད་པ་ལས། ཕྱི་ལོ་1947ལོར་བོད་ཀྱི་འཐུས་མི་རྒྱ་ནག་ཏུ་ཕེབས་ཐོན་སྐོར་དཔྱད་པ་དང་། རྒྱ་ནག་གཞུང་གི་དམག་མི་ཡི་ཁྲོད་གྲངས་ཉུང་མི་རིགས་ཀྱི་དངོས་ཞབས་དམག་མི་དང་བོད་རིགས་ཀྱི་དམག་དཔོན་སྐོར། བོད་རིགས་དང་ཕྱི་རྒྱལ་བ་མཁས་པ་ཚོས་དཔལ་དོན་གྲུབ་རྒྱལ་གྱི་བརྩམས་ཆོས་ལ་དཔྱད་པའི་རྩོམ་ཡིག་ཁག་དཔྱད་བསྡུར། བོད་ཀྱི་སྐད་བརྡ་ཡི་གྲུབ་ཆ་གལ་ཆེ་ཤོས་གང་ཡིན་ལ་དཔྱད་པ། མདོ་ཁམས་ཀྱི་ཆུ་བོ་ཆེན་པོ་བཞི་ཡི་སྐོར་གླེང་བ། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་སྐོར། དེ་བཞིན་དྲན་པ་ཉེ་བར་བཞག་པའི་མདོ་སྡེ་ཡི་འཕེལ་རིམ་ལོ་རྒྱུས་སྐོར་སོགས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཕྱི་ཟླ་8པའི་ནང་བོད་ནང་གི་ས་ཁུལ་མང་པོར་ཆར་ཞོད་དང་ཆུ་ལོག་གི་གནས་ཚུལ་བསྟུད་མར་བྱུང་བཞིན་པའི་ཁྲོད། ཕྱི་ཟླ་8པའི་ཚེས་21ཉིན་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་དུ་སེར་ར་དང་ཆར་ཤུགས་ཆེན་པོ་བྱུང་བའི་རྐྱེན་གྱིས། མང་ར་རྫོང་གོང་པ་སྡེ་བ་དང་རུ་མང་སྡེ་བ་ཞེས་པའི་འབྲོག་སྡེ་གཉིས་སུ་ཆུ་ལོག་རྒྱུག་ནས། མི་ལྔ་རྐྱེན་འདས་སུ་སོང་ཞིང་། ཡང་ཕྱུགས་ཟོག་སེམས་ཅན་གྲངས་2000ལྷག་ཤི་སྐྱོན་བྱུང་འདུག་རྐྱེན་འདས་སོང་བའི་མི་ཚོ་ནི་ཁྱིམ་ཚང་གཅིག་གི་ནང་ནས་མི་གསུམ་དང་། ཡང་ཁྱིམ་ཚང་གཞན་ཞིག་ནས་ཕ་དང་དེའི་བུ་མོ་བཅས་ཡིན་པ་རེད། སེར་ར་ཧ་ཅང་ཆེ་བས་འབྲོག་པའི་སྦྲ་གུར་ལ་སོགས་པར་གནོད་སྐྱོན་ཆེན་པོ་ཐེབས་འདུག་འོན་ཀྱང་དོན་རྐྱེན་དེ་བྱུང་རྗེས་ས་གནས་སྲིད་གཞུང་དང་ཞིང་ཆེན་རིམ་པ་ནས་དུས་ཐོག་རོགས་སྐྱོར་མི་སྣ་འབྱོར་མེད་པ། བོད་ནང་དང་བཙན་བྱོལ་ནང་གི་འབྲེལ་ཡོད་བོད་མི་གཉིས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། ཡང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ཆུ་ལོག་ཡོང་ས་གཙོ་བོ་དེ་མང་ར་རྫོང་སྟོད་ཕྱོགས་ཀྱི་འབྲོག་ས་པན་ཆེན་དང་པན་ཆུང་ཞེས་པའི་ས་ཆར་ཡིན་པ་འགྲེལ་བརྗོད་གནང་བྱུང་། འདས་པའི་ཉིན་ཤས་ནང་བོད་ནང་གི་གསེར་ཁོག་རྫོང་དང་བླ་བྲང་བསང་ཆུ་རྫོང་། རེབ་གོང་རྫོང་སོགས་སུ་ཆུ་ལོག་གིས་མི་རྒྱུ་གཉིས་ལ་གྱོང་གུན་ཆེན་པོ་ཐེབས་ཡོད་པ་དང་། ཕྱི་ཚེས་23ཉིན་གྱི་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལྟར་ན། བསང་ཆུ་རྫོང་དུ་ཆུ་ལོག་གི་རྐྱེན་གྱིས་གྲོང་ཚོ་བདུན་ནང་མཁར་གྱང་ཉིལ་བ་དང་ལམ་ཆད་པ། རླངས་འཁོར་ཆུས་ཁྱེར་བ་སོགས་ཚད་རིམ་མི་འདྲ་བའི་རྒྱུ་ནོར་ལ་གྱོང་གུད་ཕོག་ཡོད་པ་བཀོད་འདུག་དེ་བཞིན་ཕྱི་ཟླ་8པའི་ཚེས་22ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་བཀོད་པའི་ནང་། གསེར་ཁོག་རྫོང་དུ་ཆུ་ལོག་གི་རྐྱེན་པས་ཁྱོན་བསྡོམས་མི་གྲངས་26རྐྱེན་འདས་སུ་ཕྱིན་ཡོད་པ་རེད། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཕྱི་ལོ་2020ཐམ་པའི་འགོ་སྟོད་དུ་ཐོག་མར་གསར་བཞེངས་གནང་འགོ་བཙུགས་པའི་ཕུན་ཚོགས་ཁང་གསར་ཞེས་པའི་ཁང་བརྩེགས་གསར་པ་དེ་ཉེ་ལམ་ལེགས་གྲུབ་བྱུང་སྟེ། ཕྱི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ས་གནས་འགོ་འཛིན་གྱི་ལས་ཁུངས་མདུན་ལ་རེད། དེར་སྤྱི་ཟླ་8པའི་ཚེས་24ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡ་ས་ས་གནས་འགོ་འཛིན་གྱི་ཕུན་ཚོགས་ཁང་གསར་ཞེས་པའི་ཚོགས་ཁང་ཞིག་དབུ་འབྱེད་གནང་སོང་། ཚོགས་ཁང་དེ་དེ་སྔོན་2020ལོའི་འགོ་སྟོད་ལ་ཡ་གསར་བཞེངས་གནང་འགོ་བཙུགས་ཏེ་དེ་རིང་དངོས་སུ་མཇུག་སྒྲིལ་གནང་སྟེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། འདི་བཀའ་ཤག་སྐབས་སྔོན་མའི་གི་ཆོག་མཆན་གནང་བྱས། ནང་སྲིད་ལས་ཁུངས་ཀྱི་སྟངས་འཛིན་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་བཀོད་ཇུས་དང་ལས་དོན་སྟངས་འཛིན་བྱས་པའི་ཐོག་ནས་འགྲུབ་བཞག་པ་ཆགས་ཀྱི་ཡོད་རེད། ཁང་པ་དེ་འདྲ་ཞིག་བརྒྱབ་དགོས་དུས་ཙམ་པ་ལ་མི་གཅིག་གཉིས་ཅིག་གིས་ཡོང་ཡ་བྱས་མ་རེད། དེ་ཡིན་དུས་ཁོ་མི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ད་དཀའ་ལས་རྒྱག་མཁན་རེ་རེ་གཉིས་རེ་ངས་དྲན་གྱི་མ་རེད། ངས་ཤེས་ཀྱི་མ་རེད། ད་ངས་དྲན་གྱི་མ་རེད། ཡིན་ནའི་སུ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་ཡང་དེ་འདྲའི་ཅིག་ད་ད་ལྟའི་རྡ་རམ་ས་ལ་ས་ཆ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལོགས་ནས་ད་གིན་ལོ་རྒྱུས་ནང་གསུངས་པ་ནང་བཞིན་བྱས་ན་ད་སྔོན་མ་སྨན་རྩིས་ཁང་གི་ས་ཆ་ཡིན་བསྡད་པ་ཅིག་དང་། ད་ལྟ་དེ་ཞལ་འདེབས་རྒྱག་མཁན་ནང་ལོགས་ནས་རིན་པོ་ཆེ་རྣམ་པ་ཕུད་པའི་གི་སྨན་རྩིས་ཁང་ཨེམ་ཆི་མང་ང་ཆགས་མཁན་བཟོ་འདྲ་ཞིག་འདུག་སྨན་རྩིས་ཁང་ཨེམ་ཆི་ཚོ་ གནས་སྟངས་ཨོ་ཙི་ཡག་པོ་འདུག་ན་གཞུང་བ་སྨན་པའི་ལྷན་ཚོགས་ལ་ཏོག་ཙམ་ཏོག་ཙམ་རོགས་པ་བྱེད་དགོས་འདུག་ཟེར་ཞིག་ཞུ་ཡ་ཡིན། གཞན་པ་གཅིག་པོ་མ་ཡིན་པ་བྱས། སྨན་པའི་ལྷན་ཚོགས་དེ་ཚགས་ཚུད་པོ་བཟོ་དགོས་ཀྱི་འདུག་འོ་འདུག་བྱས་གང་ལྟར་ད་རིང་འདིའི་གི་ལས་གཞི་འདིའི་སྒང་ལ་ཡང་རིན་པོ་ཆེ་བོན་པོ་ཚོས་དབུས་པའི་གི་ཨ་ནི་གཞན་པ་ཞལ་འདེབས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་འདོད་པ་བྱུང་། དེ་ཁང་པ་ཆ་ཚང་ཅིག་རྒྱག་ཡ་ལ་ན་ནིང་ད་ལྟ་སྐུ་ངོ་ཟུར་པ་སྐུ་ངོ་ཀུན་དགའ་ལགས་ཀྱི་སྐབས་སུ་གྲུབ་ཐུབ་པ་ཞིག་བྱུང་རེད། ད་སོ་སོ་འདྲ་བོ་ཡིན་པ་ན་སྤྱི་ཟླ་6་པའི་གི་ཚེས་16་ནས་ལས་ཀ་དངོས་སུ་འགན་འཁྱེར་བའི་གི་སྐབས་སུ་ད་ལྟ་ཆུ་དང་གློག་དེ་མ་ཤེས་བཞིན་ད་ཁང་པ་ཁོ་ར་ཆ་ཚང་ཞིག་སྔོན་མ་སྐུ་ངོ་ཟུར་པའི་སྐབས་སུ་གྲུབ་ཐུབ་པ་བྱུང་ཡོད་རེད་ལ། སྤྱིར་བཏང་ད་ལྟ་འདི་རེད། ང་ཚོའི་གི་ད་ལྟ་སྒང་འདི་ལ་ཡ་ཟ་ཁང་ཡོད། འོན་ཏེ་ཟ་ཁང་འདི་ང་ཚོ་ཡང་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་གཞིར་བཟུང་བྱས་བྱས་རྡ་རམ་ས་ལ་རང་གི་ང་རང་ཚོ་དེའི་མི་མང་ལ་ཡ་ཨ་ནི་མ་ད་གོང་མ་བཏང་ཡ་དེ་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་འདི་ད་ལྟ་དེའི་ཚོགས་ཁང་དེ་མི་མང་ལ་ཡ་བེད་སྤྱོད་བཏང་ཡ་རང་གི་ཆེད་དུ་བྱས། འདིའི་འགྲམ་ལ་ཡ་ཚོང་ཁང་བཞི་ཡོད། ཚོང་ཁང་བཞི་དེ་ང་ཚོ་མི་མང་ལ་ཡ་མ་གོང་མ་བཏང་ཡ་ཡིན། འདི་གི་འོག་ལ་ཡ་ང་ཚོའི་གི་ད་ལྟ་རྡ་རམ་ས་ལ་ལས་ཁུངས་ཀྱི་ད་ལས་ཁུངས་ཨ་མ་དེ་ས་གནས་ལས་ཁུངས་ཨ་མ་དེ་ཆགས་བསྡད་ཡོད། འདི་གི་འོག་དེ་ལ་ང་ཚོས་ད་ལྟ་ཤོག་བཟོ་དང་ཨ་ནི་ད་ལྟ་ད་ཇིམ་འདྲ་བོ་ཞིག་ང་ཚོ་འཆར་གཞི་ནང་ལ་དེ་འདྲའི་འདྲ་བོ་ཞིག་ཡོད། ད་ལྟ་ཡིན་པ་ན་འདི་ད་ལྟ་ང་ཚོ་དངོས་སུ་སྒོ་ཞིག་ཕྱེ་མེད། ཁ་ཅིག་ཁོ་ཡང་འགྲོ་སྟངས་ཀྱི་ཆ་ནས་ཕལ་ཆེར་ཟླ་བ་གཅིག་འདྲ་བོ་ཞིག་འགོར་གྱི་རེད་བསམ་གྱི་འདུག་འདི་རྗེས་ལ་ང་ཚོ་མི་མང་ལ་སྒོ་ཕྱེ་ཡས་ཀྱི་འཆར་གཞི་ཞིག་ཡོད་ལབ་ཞུ་ཡིན། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་བའི་ཨ་ནི་ས་གནས་འགོ་འཛིན་གྱི་ད་ལྟ་ཕུན་ཚོགས་ཁང་གསར་ཞེས་པའི་ཨ་ནི་ཐོག་བརྩེགས་དེ་ལ་ཡང་གཙོ་བོ་འགྲོ་གྲོན་ཧིན་སྒོར་ཀ་རོར་3་མ་ཟིན་ཙམ་ཕྱིན་འདུག་དེ་ནང་ལ་ཡང་བརྒྱ་ཆ་85་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་བཏང་གནང་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་ཞུས་ཡོད། འདི་ལོ་རྒྱ་ནག་ནང་གི་ཚ་དྲོད་ནི་འདས་པའི་ལོ་50་ནང་གི་ཚ་དྲོད་ཆེ་ཤོས་དེ་ཆགས་ཡོད་པ་དང་། དེའི་རྐྱེན་གྱིས་ས་གནས་མང་པོའི་ནང་ཐན་པ་བསྟན་པ་དང་། ཆུ་ཤུགས་གློག་འདོན་ཁག་གི་ཆུ་ཚད་ཉུང་དུ་ཕྱིན་པ། འབྲི་ཆུ་ལ་སོགས་པ་གཙང་པོ་ཆེ་ཁག་གི་ཆུ་ཚད་ཧ་ཅང་དམའ་པོ་ཆགས་པ། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་གློག་ཤུགས་ཀྱིས་མི་འདང་བའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་སུ་འདས་པའི་དུས་ཡུན་ཟླ་བ་2་ཀྱི་རིང་ཚ་དྲོད་ཧ་ཅང་ཆེན་པོ་ཆགས་པ་དང་། ས་ཁུལ་བརྒྱ་ཕྲག་མང་པོར་སྔར་དང་མི་འདྲ་བའི་ཚ་དྲོད་སེལ་སི་ཡས་ཌིག་རི་40་ལྷག་བྱུང་སྟེ། རྒྱ་ནག་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་འགྲོ་བའི་རྐྱེན་ཆགས་ཡོད་པར་ངོས་འཛིན་བྱེད་བཞིན་འདུག་གློག་ཤུགས་ཚད་བཀག་བཟོས་སྟབས་གྲོང་ཁྱེར་མང་པོའི་ནང་གནས་སྡོད་བྱེད་མཁན་ཚོར་གྲང་གློག་མེད་པའི་དཀའ་ངལ་ལ་བརྟེན། མི་མང་པོ་རི་ལིའི་བབས་ཚུགས་སོགས་གྲང་གློག་ཡོད་སར་ཉེན་གཡོལ་ཆེད་འགྲོ་བཞིན་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཕྱི་ཟླ་8་པའི་ཚེས་18་ཉིན་ཟི་ཁྲོན་ཞིང་ཆེན་གྱི་ཆུང་ཅིང་གྲོང་ཁྱེར་དུ་ཚ་དྲོད་སེལ་སི་ཡས་ཌིག་རི་45་བསྟན་ནས། ཤིན་ཅང་གི་བྱེ་ཐང་ས་ཁུལ་ཕུད་པའི་རྒྱ་ནག་གི་མངའ་འོག་ཏུ་སྟངས་འཛིན་བྱས་པའི་ས་ཁུལ་ནང་ནས་ཚ་དྲོད་ཆེ་ཤོས་དེར་གྱུར་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2015་ལོ་གི་ཟླ་བ་5་པ་གི་ཚེས་པ་10་ཉི་མ་གོང་ས་མཆོག་བཞུགས་སྒར་རྒྱུད་སྟོད་གྲྭ་ཚང་དུ་ཆིབས་བསྒྱུར་གྱིས། ལམ་རིམ་བསྡུས་དོན་དང་ལམ་གཙོ་རྣམ་གསུམ་རྟེན་འབྲེལ་བསྟོད་པ་ལ་སོགས་པ་གི་བཀའ་ཆོས་གནང་སྐབས། གོང་ས་མཆོག་གིས་སངས་རྒྱས་ཀྱི་རྗེས་འཇུག་ཚོ་གི་གཞུང་ལུགས་རབ་འབྱམས་ལ་སློབ་གཉེར་གནང་དགོས་པ་དང་། ལྷག་པར་དུ་རིགས་པའི་ལམ་ནས་བརྡར་ཤ་བཅད་དགོས་པའི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། ད་དེ་ནས་གལ་ཆེ་ཤོས་ཤིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཏེ། ད་སངས་རྒྱས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། བཅོམ་ལྡན་འདས་ཁོ་རང་གིས། མཚམས་མཚམས་ངས་དེ་རྩེད་མོ་རུ་བརྩིས་ནས་མི་བཅོམ་ལྡན་འདས་ལ་ངས་གུས་ཞབས་ཆེན་པོའི་ཐོག་ནས་ངས་རྩེད་མོ་རུ་བརྩིས་ཞེས་ཞུས་བསྡད་ཀྱི་ཡོད། མཚམས་མཚམས་ལ་ཡ། བཅོམ་ལྡན་འདས་འདི་གསུང་དགོས་ཡ་དེ་ངས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་གཅིག་གི་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་བསྟུན་པ་བྱས་ནས་ཨེ་ནི་གསུངས་ཡོད། བྱས་ཙང་ཀ་ཁྱེད་རང་ཚོས་ངའི་བཀའ་རེད་ཟེར་ནས་ངའི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་ལམ་སང་དེ་ཡིད་ཆེས་བྱས་ན་ཁྱེད་རང་ཚོ་གཞུག་གུ་མགོ་རྙོག་ལང་གི་རེད་ད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དཔེར་ན་ཕུང་པོ་ལྔ་ནི་ཁུ་རུ་ཁུ་བ་པོ་ནི་གང་ཟག་གོ་གསུངས་བཞག་པ་དེ་ཧ་ལམ་ཧ་ལམ་ཨེ་ནི་ཉེ་བར་ལེན་པ་ཕུང་པོ་འདི་ཁུ་ངེས་ཀྱི་ཉེ་བར་ལེན་པ་པོ་ཅིག་ཡོད་པ་འདྲ་པོ་ཅིག་གསུང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ལུང་ཙམ་རྒྱུ་མཚན་དུ་བྱས་ཏེ་ཡང་དག་པར་ཟེར་དགོས་བྱུང་ན་ཁག་པོ་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་ཕྱི་དོན་བཀག་པའི་མདོ་ཡོད་རེད། ད་དེ་འདྲ་དེ་འདྲ་གི་ཨེ་ནི་ད་མདོ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་གིས་ད་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་བཀའི་ནང་ལོགས་ལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་དོན་གྱི་ཞལ་གྱིས་བཞེས་ནས་ད་གདུལ་བྱ་ཚོས་དེ་ཞིབ་འཇུག་བྱས་ནས་གཙོ་བོ་རིགས་པས་དཔྱད་ནས་ཨེ་ནི་ཁས་བླང་དགོས་རེད་ཟེར་ནས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཡ་དེ་དཔེ་ཆ་གཅིག་བལྟས་ནས་ཨོ་དེ་ད་དེ་རེད་ཟེར་ཡ་དེ་རེད་མི་འདུག་ག་ཅིག་དཔེ་ཆ་འདྲ་མི་འདྲ་བལྟས། ཨེ་ནི་གུང་བསྒྲིགས། ཨ་ནི་ང་རང་ཚོའི་ནམ་རྒྱུན་ཡང་དེ་གཞུང་ཚོའི་ནང་ལ་རྒྱ་གར་མཁས་པའི་གཞུང་ནང་ལ་ཡོང་བསྡད་ཡ་དེ། གཞན་ལུགས་བཀག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ཡ་ད་དེ་གི་ད་ཏུ་དཔྱད་བསྡུར་བྱས་ནས་ དེ་ནས་ཨ་ནི་སོ་སོའི་སེམས་ནང་ལོགས་ལ་ཡ། གང་ལ་ཨ་ནི་རིགས་པའི་རྒྱུ་མཚན་ཡོད་དེ་ངས། གནོད་པ་མེད་དེ་ངས། ད་དེ་ནི་ཁས་བླངས་དགོས་ཀྱི་ཡོད་རེད། ཨ་ནི་དེ་ལུང་རིགས་ཀྱིས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། རིགས་པས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། ཚུར་དེ་སོ་སོའི་ཉམས་ལེན་ལ་ཡ་དྲིལ་ནས་རྒྱུད་ཐོག་ལ་སྐོར་བྱེད་འདུག་བསམ་བློ་གཏོང་དང་། ཨ་ནི་ཕ་གིའི་འགུལ་སྐྱོད་ཅིག་ཐེབས་བཟོ་ལྟ་ཆགས་ཀྱི་འདུག་ན། ཨ་ནི་ཁོ་སྐྲག་སྡུག་བེར་ཆགས་པ་རེད། བྱས་སོང་ང་། ས་འདི་འདྲ་ཡིན་དུས་ཙང་ནས། ད་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་དམ་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་གསུངས་བཞག་ད་དེ། དེ་དུས་རྗེ་རིན་པོ་ཆེས་འདི་གསུངས་པ་རེད་ཟེར་ནས་ཕར་དེ་བཞག་བཞག་མ་རེད། ད་ལྟ་ང་རང་ཚོ་ཅིག་སོ་སོ་དངོས་ཡོད་གནས་ཚུལ་ལ་མར་འབྲེལ་ནས་བསམ་བློ་བཏང་ནས་ཅི་ད། རྗེ་རིན་པོ་ཆེས་གསུངས་བཞག་དེ་ད་ལྟ་ཡང་དེ་ཡོད་པའི་བཟོ་ཞིག་འདུག་ག་དེའི་དེ་ང་ཚོ་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད། སོང་ང་། དེ་འདྲ་ཞིག་རེད། ད་འདི་འདྲའི་འདྲ་བོའི། ད་དཔེ་ལྟ་དུས་ཙང་ནས་ང་རང་ཚོའི་བློ་ཕྱོགས་སུ་ལྷུང་བ་མ་ཡིན་པ། བློ་གཟུར་གནས་པའི་ཐོག་ནས། དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་པའི་ཁ་ཐུག་ལ་བློ་གཟུར་གནས་པ་དེ་ཞེ་པོ་ཞིག་དགོས་ཀྱི་འདུག་ག་གལ་ཆེན་པོ་འདུག་ག་བཞི་བརྒྱ་པའི་གཟུར་གནས་བློ་ལྡན་དོན་གཉེར་བ་ཞེས་གསུངས་པ་རེད། གཟུར་གནས་པ། བློ་དང་ལྡན་པ། གཟུར་གནས་པ་ཟེར་ནས་ཇོ་ལོས་རུ་ཅིག་བྱས་པ་ཡིན་ནའི་ཆོག་གི་ཡོད་མ་རེད། རྣམ་དཔྱོད་དང་ལྡན་པ་ཅིག་ཡ། འདིའི་ཐོག་ལ་ད་ཆོས་ཉམས་ལེན་བྱེད་ཡ་ཆགས་ཡོང་དུས་ཙང་ནས་དོན་གཉེར་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།